ཡང་ད་རེས་ཉེ་ཆར་ཕྱི་ཚེས་27དང་8ཉི་མ་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ནང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་གསུམ་པའི་ཐོག་ལ་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཀྱི་འོས་མིའི་མཚན་གཞུང་ཞིག་གསལ་བསྒྲགས་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཁེ་ཉིན་གཟའ་ཟླ་བའི་ཉིན་ལ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་2011ལོའི་བཀའ་བློན་ཁྲི་པའི་འོས་དམིགས་གསུམ་དང་སྤྱི་འཐུས་45། དེ་ནི་ཆོལ་ཁ་རེ་རེ་ནས་མི་15རེ་འོས་དམིགས་སུ་བཏོན་ཡོད་པ་དང་། སྤྱི་འཐུས་འོས་དམིགས་ནང་ལ་འོས་མི་གསར་པ་26ཡོད་པ་ནས་མང་ཆེ་བ་ནི་ན་གཞོན་ཤེས་ལྡན་པ་དང་བོད་དོན་ཐད་དོ་ཁུར་ཅན་ཡིན་པ་རེད། དེའི་ཐད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་འཆི་མེད་གཡུང་དྲུང་ལགས་ཀྱིས། གཟའ་ཟླ་བའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་གནང་པའི་སྐབས་སུ། ཐེངས་འདིའི་སྤྱི་འཐུས་འོས་དམིགས་ནང་སྤྱི་ཚོགས་ནང་གླེང་སློང་ཡོད་པ་གཞིར་བཟུང་འགྱུར་བ་ཆེན་པོ་དགོས་རྒྱུ་དང་ན་གཞོན་འདོད་པ་བཞིན་འོས་མི་གསར་པ་གང་འཚམ་ཡོད་གསུངས་འདུག། ད་ཡོང་རྒྱུ་ད་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་འོས་འདེམས་འདི་ད་དུས་ཚོད་ཉེ་པོ་ཞིག་ཆགས་ཡོད་དུས་ག་ནས་ཨ་ནི་བོད་རྒྱལ་ཡོངས་དམངས་ཚོགས་པ་འདི་སྲིད་དོན་གྱི་ཚོགས་པའི་ངོ་བོ་ཐོག་ནས་བཙུགས་པ་ཡིན་དུས་ག་ནས་ཨ་ནི་སྲིད་དོན་ཚོགས་པ་ཅིག་ངོ་བོ་ཐོག་ནས་ཨ་ནི་བཀའ་བློན་ཁྲི་པའི་གི་འོས་དམིགས་བཏོན་ཡག་དང་བོད་མི་མང་སྤྱི་འཐུས་ཀྱི་འོས་དམིགས་བཏོན་ཡག་འདི་ད་ཚོགས་པ་འདིའི་གི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཉེ་དུས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་གསུམ་པའི་སྟེང་ལ། རྒྱ་གར་བལ་ཡུལ་འབྲུག་གསུམ་ནས་ཕེབས་པའི་ཚོགས་མི་རྣམས་ཀྱིས་ས་གནས་ཚོགས་པ་སོ་སོ་ནས་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་མི་བདམས་པའི་མིང་གཞུང་རྣམས་སྙན་སེང་ཞུས་ཡོད་པ་རེད། ད་ལྟ་སྤྱི་ཚོགས་ནང་ལོགས་མང་པོ་ཅིག་གིས་ད་བོད་མི་མང་སྤྱི་འཐུས་འདི་གའི་འགྱུར་བ་ཆེན་པོ་ཞིག་དགོས་ཀྱི་འདུག། མི་གསར་བ་མང་པོ་ཞིག་སླེབས་དགོས་ཀྱི་འདུག། གཞོན་སྐྱེས་སླེབས་དགོས་ཀྱི་འདུག། བསམ་བློ་གསར་བ་སླེབས་དགོས་ཀྱི་འདུག་ཟེར་བྱས་ད་འདི་བསམ་ཚུལ་ཅིག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟའི་སྐབས་སུ་བའི་སྤྱི་འཐུས་ལས་ཐོག་ཆོལ་ཁ་གསུམ་ནང་བསྡོམས་པ་ཡིན་ན་མི་19འདུག། ཡིན་ནའི་ང་ཚོ་མི་45བཏོན་ཡོད་དུས་ག་ནས་མི་26གསར་པ་རེད། དེ་ན་འོས་དམིགས་26གསར་པ་ཟེར་དུས་26དེ་དེ་ན་ཕལ་ཆེར་གཞོན་སྐྱེས་དང་ཤེས་ཡོན་ཅན་དང་རྩོམ་པ་པོ་དང་དེ་འདྲའི་ཉམས་ཞིབ་པ་དེ་འདྲའི་སླེབས་ཤག། འགན་འཛིན་ལྷན་ཚོགས་ཀྱིས་ཉིན་གཉིས་རིང་ལ་འོས་མི་རེ་རེ་བཞིན་ངོ་སྤྲོད་བྱས་ཏེ་འདེམས་སྒྲུག་བྱས་ཡོད་པ་རེད། ལྷན་ཚོགས་འདི་ཡི་བརྒྱུད་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་དང་ས་གནས་ཚོགས་པ་ཁག་གིས། བོད་པའི་སྤྱི་ཚོགས་ནང་ཡོང་རྒྱུའི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་མི་གཏན་འཁེལ་བྱུང་བ་རྣམས་ལ་དྲིལ་བསྒྲགས་ལས་འགུལ་སྤེལ་རྒྱུའི་སྐོར་ཐག་གཅོད་བྱས་འདུག། བོད་པའི་བཙན་བྱོལ་སྤྱི་ཚོགས་ནི་མང་གཙོའི་ལམ་སྲོལ་གྱི་ཆབ་སྲིད་ཀྱི་རྨང་གཞི་ཡོད་པ་དེ་དོན་སྙིང་ལྡན་པའམ་ཡང་ན་མང་གཙོའི་རྒྱལ་ཁབ་ཆེ་ཁག་གི་འགྲོ་ལུགས་གཞིར་བཟུང་གི་བཟོ་ལྟ་ཞིག་སླེབས་རྒྱུར། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ནི་ལོ་16གོང་གསར་འཛུགས་བྱེད་སྐབས་ཆབ་སྲིད་ཚོགས་པའི་ངོ་བོར་བཙུགས་ཡོད་ཀྱང་། ད་ཆ་ཚོགས་པ་དེ་ནི་ཆབ་སྲིད་ཚོགས་པའི་རང་བཞིན་ཡིན་པའི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་བཙན་བྱོལ་བོད་གཞུང་གིས་ངོས་འཛིན་གནང་གི་ཡོད་པ་རེད། ཡང་བལ་ཡུལ་གྱི་ནང་ལ་ཉེ་ཆར་གསུམ་བཅུའི་དུས་དྲན་གྱི་སྐབས་སུ་བལ་ཡུལ་གཞུང་གིས་བོད་མི་ངོ་རྒོལ་བ་ཁག་ཅིག་འཛིན་བཟུང་བཙོན་འཇུག་བྱས་པ་དེ་དག་གློད་གྲོལ་བཏང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ལོ་གསུམ་བཅུའི་དུས་དྲན་གྱི་སྐབས་སུ་བལ་ཡུལ་དུ་བོད་མི་ཚོས་ཞི་བའི་ངོ་རྒོལ་བྱེད་སྐབས། བལ་ཡུལ་གཞུང་གིས་བོད་མི་24འཛིན་བཟུང་བཀག་ཉར་གྱིས་ཉིན་90ལ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རྣམས་སྔ་ཕྱིར་གློད་གྲོལ་ཐོབ་ཡོད་འདུག། གཟའ་ཟླ་བའི་ཉིན་ལ་བོད་མི་24གི་ཁྲོད་ནས་18གློད་གྲོལ་བཏང་ཡོད་པ་དང་། བོད་མི་དྲུག་གཟུགས་པོའི་བདེ་ཐང་གི་རྐྱེན་བྱས་ཏེ་ཉིན་ཤས་སྔོན་ནས་གློད་གྲོལ་ཐོབ་ཡོད་པ་རེད། གཟའ་ཉི་མའི་ཉིན་ཏེ་ཚེས་28ཀྱི་ཉིན་ལ་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་སུ་དེབ་པ་ཐག་དང་། བལ་ཡུལ་ནང་སྲིད་ལྷན་ཁང་གི་བློན་ཆེན་རྣམ་གཉིས་མཇལ་འཕྲད་བྱུང་རྗེས། བལ་ཡུལ་ནང་སྲིད་ལྷན་ཁང་གི་བློན་ཆེན་གྱིས་བལ་ཡུལ་གཞུང་གིས་བོད་མི་བཀག་ཉར་བྱས་ཡོད་པ་རྣམས་མུ་མཐུད་ནས་བཀག་ཉར་བྱ་རྒྱུ་མིན་པར་མོས་མཐུན་བྱས་ཡོད་པའི་ཐོག་ནས་ཐེངས་འདིར་གློད་གྲོལ་ཐོབ་ཡོད་པ་རེད་འདུག། རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བལ་ཡུལ་གྱི་ནང་ཡོད་པའི་བོད་མི་ཚོས་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས། འཛམ་གླིང་གི་རྒྱལ་ཁབ་གཞན་ཁག་ཏུ་ཡོད་པའི་བོད་མི་ཚོ་ནང་བཞིན་ཞི་བའི་ངོ་རྒོལ་བྱེད་སྐབས། བལ་ཡུལ་ཉེན་རྟོག་པས་བོད་མི་ཚོར་གཅར་རྡུང་བྱས་པ་དང་བཙོན་འཇུག་བཀག་ཉར་བྱེད་ཀྱིན་ཡོད་པ་སོགས་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་མི་རྣམས་ཀྱི་ནང་ནས། བལ་ཡུལ་དུ་ཡོད་པའི་བོད་མི་ཚོའི་རང་དབང་གི་འགྲོ་སྐྱོད་དང་གནས་སྟངས་སོགས་ཧ་ཅང་གི་ཞན་པ་ཡོད་པ་མ་ཟད། དམ་དྲག་གི་དཀའ་ངལ་འཕྲད་དང་འཕྲད་བཞིན་ཡོད་པ་རེད། ལྷག་པར་དུ་ས་མཚམས་དམ་དྲག་བྱེད་བཞིན་པ་སོགས་ཀྱིས་བལ་ཡུལ་གཞུང་གིས་རྒྱ་ནག་ལ་བསྟུན་ཐབས་ཀྱིས་བོད་མིར་བཟུང་བའི་སྲིད་བྱུས་འདི་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་བལ་ཡུལ་ལ་སྐྱོན་བརྗོད་བྱ་དགོས་པ་ཆགས་ཡོད་པ་རེད། ཡང་བོད་གཞུང་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་50ཐམ་པ་འཁོར་བའི་དུས་དྲན་དང་སྟབས་བསྟུན། བོད་ཀྱི་སྔར་སྲོལ་ཞོ་སྟོན་དུས་ཆེན་རྒྱས་པ་ཐེངས་15པ་དེ་སྲུང་བརྩི་ཞུས་པ་འདིའི་ནང་ལ། བཙན་བྱོལ་བོད་མིའི་ལྷ་མོའི་ཚོགས་པ་ཁག་དགུ་ལྷག་ཙམ་ཞིག་གིས་བོད་མི་དང་ཕྱི་རྒྱལ་གྱི་མི་རིགས་གཟིགས་མོ་བ་སྟོང་ཕྲག་བརྒལ་བར་བོད་ཀྱི་ལྷ་མོའི་འཁྲབ་གཞུང་ཁག་ཅིག་གཟིགས་འབུལ་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་27རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ། བོད་གཞུང་ཟློས་གར་ཚོགས་པའི་ཐང་ཆེན་གྱི་ཐོག་ལ། བོད་ཀྱི་སྔར་སྲོལ་ཞོ་སྟོན་དུས་ཆེན་རྒྱས་པ་ཐེངས་15པ་དེ་སྲུང་བརྩིའི་དགའ་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གདན་ཞུ་གསོལ་འདེབས་ལྟར་ཆིབས་བསྒྱུར་གནང་བའི་སྐབས་སུ་སེར་སྐྱ་མི་མང་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་བོད་ཀྱི་ཞོ་སྟོན་དུས་ཆེན་གྱི་མཛད་སྒོ་འདིའི་ཐོག་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གཙོས་བོད་གཞུང་དབུ་ཁྲིད་མི་སྣ་ཁག་དང་དེ་བཞིན་ཕྱི་རྒྱལ་གྱི་སྐུ་མགྲོན་མི་སྣ་ཁག་བོད་མི་དང་ཕྱི་རྒྱལ་གྱི་མི་རིགས་སོགས་མི་མང་སྟོང་ཕྲག་མང་པོ་དགའ་སྟོན་གྱི་སྣང་བར་རོལ་བཞིན་འདུ་འཛོམས་ཀྱི་ཐོག་ལ་ དང་ཐོག་བོད་གཞུང་ཟློས་གར་ཚོགས་པའི་འགོ་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་རྟེན་འབྱུང་མཎྜལ་འདེགས་འབུལ་དང་ཞོ་སྟོན་དུས་ཆེན་ངོ་སྤྲོད་དང་འབྲེལ། བོད་ཀྱི་ལྷ་མོའི་སྲོལ་འབྱེད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་བརྙན་དོ་རའི་ནང་གདན་འདྲེན་གྱི་སྒོ་ནས་དུས་ཆེན་གྱི་མཛད་རིམ་ཁག་དབུ་འཛུགས་གནང་ཡོད་པ་རེད། བོད་ཆོས་ལྡན་ཞིང་གི་གནའ་རབས་སྲོལ་རྒྱུན་གྱི་ལོ་རྒྱུས་ལྡན་པའི་ཞོ་སྟོན་དུས་ཆེན་འདི་ནི་དུས་རབས་14པའི་ནང་ལ་སྔར་འབྲས་སྤུངས་དགོན་པའི་དབྱར་གནས་བོད་ཟླ་7པའི་གནམ་གང་གི་ཉིན་མོ་དེར། ཉེ་འཁོར་འབྲོག་པ་རྣམས་དཀར་ཆུ་བཟང་པའི་ནམ་དུས་སུ་དགེ་འདུན་པ་རྣམས་ལ་ཞོ་ཡི་སྟོན་མོ་འབུལ་སྲོལ་དར་བ་ནས་བཟུང་། འབྲས་སྤུངས་ཞོ་སྟོན་ཞེས་ཡོངས་སུ་གྲགས་པ་དང་། རིམ་པས་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་སུ་ཞོ་སྟོན་དུས་ཆེན་གྱི་སྐབས་སུ་ལྷ་མོ་བ་རྣམས་ཀྱིས་ལྷ་མོའི་འཁྲབ་གཞུང་རྣམ་ཐར་ཁག་འཁྲབ་སྲོལ་དར་ཡོད་པ་རེད། འོན་ཀྱང་བོད་ཀྱི་ནང་ལ་དུས་འགྱུར་གྱི་རྗེས་སུ་བོད་ཀྱི་གནའ་རབས་རིག་གཞུང་གི་སྲོལ་རྒྱུན་དེ་དེང་སྐབས་བཙན་བྱོལ་གྱི་ནང་ལ་རྒྱུན་འཛིན་མུ་མཐུད་བྱེད་བཞིན་པ་རེད། དེ་ཡང་ད་ལྟ་གོང་དུ་གསན་པ་ལྟར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་བཞེད་དང་ལམ་སྟོན་གཙོ་བཟུང་གི་ཐོག་བོད་ཀྱི་ལྷ་མོའི་འཁྲབ་གཞུང་སྒྱུ་རྩལ་འདིའི་ཐོག་ལ། དེང་སྐབས་བོད་རིགས་གཞོན་སྐྱེས་མི་རབས་ཚོས་དོ་སྣང་ཆེར་སྐྱེད་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུར་དམིགས་ཏེ། འདི་ལོའི་ཞོ་སྟོན་དུས་ཆེན་གྱི་སྐབས་སུ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁོར་དུ་ཡོད་པའི་བོད་མིའི་སློབ་གྲྭ་ཁག་དྲུག་ཙམ་གྱི་ནང་ལ་ལྷ་མོའི་འཁྲབ་སྟོན་གནང་རྒྱུ་ཡིན་པ་དང་། དེ་བཞིན་བཙན་བྱོལ་བོད་མིའི་ལྷ་མོའི་ཚོགས་པ་ཁག་དགུ་ཙམ་གྱིས་ཉི་མ་10འི་རིང་ལ་ཞོ་སྟོན་དུས་ཆེན་གྱི་དགའ་སྟོན་དུ་ལྷ་མོའི་རྣམ་ཐར་འཁྲབ་སྟོན་རིམ་པ་གནང་བའི་རྗེས་སུ་མཐའ་མ་བོད་གཞུང་ཟློས་གར་དུ་འདི་ལོའི་ཞོ་སྟོན་དུས་ཆེན་མཇུག་བསྡོམས་གནང་རྒྱུ་ཡིན་པ་རེད།